འཁྲུག་ཆ་དོད་པའི་འཛམ་གླིང་ནང་ལ་ཡ་ད་ཆ་དཔལ་འབྱོར་དང་ཕྱིའི་དངོས་པོ་སོགས་ཀྱི་ཐད་ལ་ཡ་ཡར་རྒྱས་ཧ་ལས་པ་ཕྱིན་ཡོད་པ། དེ་ལྟར་ཡང་ང་རང་ཚོ་མང་པོ་ཞིག་ནང་སེམས་ཀྱི་སྦྱོང་བརྡར་ཐད་ལ་ཡ་འཐུས་ཤོར་འགྲོ་བཞིན་ཡོད་སྟབས། སེམས་ལ་དངངས་སྐྲག་དང་སེམས་མ་སྐྱིད་པ། དེ་བཞིན་སེམས་ངལ་སོགས་ཀྱི་གནས་སྟངས་ཡོང་གི་ཡོད་པ་རེད། སེམས་མ་སྐྱིད་པ་ལས་ལྡོག་སྟེ་སེམས་ཞི་བདེ་བག་ཕེབས་པ་དང་བདེ་སྐྱིད་ལྡན་པ། དེ་བཞིན་བློ་དགེ་བའི་ཕྱོགས་སུ་འགྲོ་བ་ལ་ཡང་སྒོམ་རྒྱབ་དགོས་པ་ནང་པའི་གཞུང་ལུགས་ལས་གསུངས་ཡོད། ད་རེས་ང་ཚོའི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་ལ་ཡང་དྲན་པ་ཟེར་ན་གང་འདྲ་ཞིག་ལ་ངོས་འཛིན་དགོས་པ་དང་། དེ་བཞིན་སེམས་ནད་ཞི་བར་ཡང་སྒོམ་བརྒྱབ་པའི་ཕན་ཡོན་སྐོར་ལ་ཡང་དེ་སྔ་རླུང་འཕྲིན་ཁང་ནས་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ལ་ཡང་བཀའ་འདྲི་ཞུས་པའི་ལེ་ཚན་གྱི་དུམ་བུ་ཞིག་གཤམ་དུ་གསན་རོགས་གནང་། སྤྱིར་བཏང་གི་ནམ་རྒྱུན་ང་རང་ཚོ་ད་སེམས་ནང་ལ་འདྲ་མི་འདྲ་ག་རེ་དྲན་པའམ། ད་མིག་གི་ཡུལ་དུ་མིག་ལ་ཡུལ་དུ་གཟུགས། རྣ་ཡུལ་དུ་སྒྲ། སྣ་ཡུལ་དུ་དྲི་རོ་རེག་བྱ་ལ་སོགས་པ། དེ་ནི་ག་རེ་བྱུང་ན་ཡང་འདི་ལ་ཧ་གོ་བ་ངོ་ཤེས་པ་བྱས་ནས་བཤད་ན་འདི་ལ་ཡང་དགག་སྒྲུབ་ཟེར་དུས་གཅིག་ཕར་བཀག་ཡས་ཚུར་སྒྲུབ་ཡས་ལ་སོགས་པ་གང་ཡང་མ་བྱས་པ་བྱས། ཨ་ནི་ཁོ་རང་འདི་ཧ་གོ་ཤེས་བཞིན་དུ་འདི་ལ་བཞག་བཞག་པ་ཅིག་ལ་དྲན་པ་ཟེར་གྱི་རེད། ད་དགག་སྒྲུབ་ཟེར་དུས་ནམ་རྒྱུན་ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་དཔེ་བཞག་དུས་སེམས་འདི་སྤྲེའུ་སྨྱོན་པ་འདྲ་བོ་ཞིག་ཡོད་རེད། ད་ནི་སྤྲེའུ་སྨྱོན་པ་དེ་དཔེར་ན་ཅ་ལག་ཅིག་མཐོང་ན་ཨ་ནི་འདི་རྗེས་ལ་རྒྱུག། འདི་ནི་སྒྲ་སྙན་པོ། ཨ་ནི་དྲི་རོ་རེག་བྱ་ལ་སོགས་པ་ཡུལ་འདི་ཚོ་དབང་དུ་ཤོར་ནས། དེ་ནི་ང་རང་སེམས་ལ་རང་དབང་ཡོད་མ་རེད། དེ་ཡིན་དུས། དཔེར་ན་དགག་ཟེར་དུས། དཔེ་བཞག་པ་ཡིན་ན། སྔོན་མ་ང་ཆུང་ཆུང་སྐབས་ལ། དེ་ནས་ཅིག་འཇིགས་སྐྲག་གི་ན་ཚ་འདྲ་བོ་དེ་བྱུང་བ་རེད། ཆུང་ཆུང་སྐབས་སུ། ད་འཇིགས་སྐྲག་ན་ཚ་དང་པོ་འགོ་བཙུགས་དུས་ཆུང་ཆུང་བྱས་ནས་ཅིག་དོན་དག་མེད་ས་གི་ག་རེ་ཟེར་དགོས་རེད། དངངས་སྐྲག་འདྲ་བོ། དཔེར་ན་དགུན་ཁ་ཁ་བ་བབས་དུས་རླུང་འཚུབ་ཀྱི་རེད་བ། ད་དེ་ཁང་པ་དེ་བཤིག་འགྲོ་གི་མི་ཡོང་བསམ་པ་འདྲ་བོ། ད་དེ་འདྲའི་དཀའ་ངལ་ཅིག་ད་འདི་དཀའ་ངལ་དེ་རྣམ་རྟོག་ཅིག་སྐྱེས་ཏེ་རྣམ་རྟོག་དེ་ཕར་བཀག་ཡས་ཀྱི་ཐབས་ཤེས་བཏང་ན་རྣམ་རྟོག་ཤུགས་ཆེ་རུ་འགྲོ་གི་རེད། ཡང་རྣམ་རྟོག་དེ་ལ་ཡིད་ཆེས་བྱས་ནས་རྣམ་རྟོག་དེ་རྗེས་སུ་རྒྱུག་བཞག་ན་འགྲུབ་འགྲོ་གི་ཡོད་རེད། དེ་ཡང་འགྲིག་གི་ཡོད་མ་རེད། དེ་རྣམ་རྟོག་དེ་འདྲ་ཤར་བ་ཡིན་ན། ད་དངངས་སྐྲག་ར་ཞིག་སྐྱེ་བ་ཡིན་ན། དངངས་སྐྲག་དེ་ལ་ལྟ་ནས་དེ་དངངས་སྐྲག་ཤར་བ་དེ་ཧ་གོ་བ་བྱས་ནས་བཞག་བཞག་པ་ཡིན་ན། ད་དེ་ལ་སྒོམ་ཟེར་གྱི་ཡོད་རེད། ད་སྒོམ་དང་པོ་འགོ་བཙུགས་དུས། སྤྱིར་བཏང་ནམ་རྒྱུན་ང་རང་ཚོ་དབུགས་ལ་སེམས་གཏད་ཟེར། དེ་ཡིན་དུས་ད་ཀྱི་སྒོམ་གྱི་ངོ་བོ་ཟེར་མཁན་འདི་ད་དྲན་པ་ཟེར་དུས་ཅིག་སེམས་ནང་ལ་ག་རེ་ཤར་བ་ཡིན་ན་དེ་ངོ་ཤེས་བྱས་ནས་དེ་ལ་སྤང་བླང་དགག་སྒྲུབ་གང་ཡང་མ་བྱེད། དཔྱད་པ་ཟེར་ནས་དམིགས་བསལ་གང་ཡང་དགོས་ཀྱི་མ་རེད། དེ་ཧ་གོ་བ་བྱས་ནས་བཞག། ད་སྤྱིར་བཏང་དེ་འདྲ་བཞག་དགོས་ཀྱི་རེད། ཡིན་ན་ཡང་ད་དང་པོ་ནས་ཅིག་དམིགས་པའི་རྟེན་མེད་ན། དེ་ནི་སྒོམ་རྒྱག་ཡ་དེ་དཀའ་ལས་ཐུག། དཀའ་ལས་ཡོད་རེད། སྤྱིར་བཏང་མི་སུ་ཡིན་ན་ཡང་། ད་འདི་ལ་བརྟེན་ཏེ་དཔེ་བཞག་ན་དབུགས་ཡོད་རེད་བ། དབུགས་དེ་ལ་སེམས་གཏད་ནས་དབུགས་ཡར་འཐེན་གྱི་ཡོད། མར་བཏང་གི་ཡོད། ཡར་འཐེན་པ་ལ་ཡང་ཧ་གོ། མར་དབུགས་བཏང་བ་ཡང་ངོ་ཤེས། ད་ཡར་ང་རང་དབུགས་ཡར་འཐེན་མར་འཐེན་པ་དེ་ངོ་ཤེས་ནས་བཞག་བཞག། ད་དེ་འདྲའི་ངོ་ཤེས་ནས་བཞག་དུས་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད། ཅིག་ང་རང་ལས་ཀ་སྐོར་འདྲ་བོ། ཨ་ནི་ཅིག་མ་འོངས་པའི་འཆར་གཞི་སྐོར་འདྲ་བོ་ག་རེ་བྱས་ན་རྣམ་རྟོག་དེ་ག་རེ་བྱས་ན་བཀག་ཡ་ཡོད་མ་རེད། བཀག་ན་མང་རུ་འགྲོ་གི་རེད། གཙོ་བོ་དེ་དབུགས་དེ་བརྗེད་སོང་བ་ཡིན་ན། རྣམ་རྟོག་གི་དབང་དུ་ཤོར་ནས་དབུགས་དེ་བརྗེད་སོང་བ་ཡིན་ན་ཡེངས་ཟེར་དེ་ལ་ཡེངས་པ་ཟེར། མ་ཡེངས་པ་ལ་ཡང་ཅིག་རྣམ་རྟོག་བཀག་ནས་ཡང་དགག་སྒྲུབ་ཆགས་ཀྱི་རེད་བ། དགག་སྒྲུབ་གང་ཡང་མ་ཡིན་རྣམ་རྟོག་ཕར་བཀག། གནས་པ་དེ་ལ་ཚུར་སེམས་པ་གཏད་ནས་དེ་དབུགས་ལ་དཔེ་མི་སྲིད་ང་རང་བསྡམས་ནས་བཅིངས་བཞག་པ་ཡིན་ན་སྒྲུབ་པ་ཆགས་འགྲོ་རེད། དེ་ནི་གང་ཡང་མ་བྱེད་པ་བྱས་ནས། དབུགས་དེ་ལ་སེམས་མ་ཡེངས་ན་རྣམ་རྟོག་ག་ཚོད་ཤར་ན་འགྲིག་རེད། ཤར་བཅུག་ཡོང་བཅུག་ཤར་བཅུག་ཡོང་བཅུག། ད་དབུགས་དེ་ལ་སེམས་དེ་ནི་དེ་ནི་དྲན་པ་དེ་ངོ་ཤེས་ནས། སྒོམ་ཟེར་མཁན་དེ་ང་རང་ཚོ་སེམས་ལ་ཡ་གོམས་འདྲིས་ཐེབས་དགོས་རེད། སྤྱིར་བཏང་སྒོམ་རྒྱབ་པ་ཡིན་ན་སེམས་ཡེངས་འགྲོ་གི་རེད། དེ་རང་བཞིན་རེད། དབུགས་ལ་ཡུན་རིང་པོ་བསྡད་ཀྱི་མ་ནི་དབུགས་ཡར་འཐེན་ཡ་གཅིག་ཟེར་དེ་ནི་དྲན་པ་བྱས་ནས། ང་རང་ག་རེ་བྱེད་ཀྱི་ཡོད་པ་ཧ་མ་གོ། དེ་ནི་རྦད་དེ་བརླག་ཚར་རེད། ཨོ། ང་དབུགས་ལ་སེམས་གཏད་ཀྱི་ཡིན་པ་བསམ་གྱི་འདུག་དེ་དུས་སེམས་མ་ཡེངས་པ་ཆགས་འགྲོ་གི་རེད། དེ་ཡིན་དུས་ད་དེ་ཐབས་དེ་ང་ཚོ་ག་རེ་ལབ་པ་ཟེར་ན་ཡུན་ཐུང་གྲངས་མང་བྱེད་དགོས་རེད། ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད། དྲན་པའི་རྒྱུན་བསྐྱང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཡུན་ཐུང་ཐུང་རང་ལ་བཞག། ཡང་བསྐྱར་ཡང་བསྐྱར་དབུགས་ལ་ཚུར་ཡོང་དགོས་ཀྱི་རེད། དུས་ཚོད་ཐུང་ཐུང་ཅིག་ལ། དཔེར་ན། སྐར་ཆ་གཅིག་གཉིས་བྱས་ན་འགྲིག་ཡོད་རེད། དབུགས་ཕྱེད་ཀ་ཅིག་སེམས་གཏད་ན་འགྲིག་རེད། བརླག་ཚར་བ་རེད། ཡང་དབུགས་ལ་སེམས་གཏད། ཡང་བརྗེད་འགྲོ་རེད། ཡང་དབུགས་ལ་སེམས་གཏད། ཡང་བརྗེད་འགྲོ་རེད། དེ་ཡིན་དུས་སྣོད་སྟོང་པ་ནང་ན་ཆུ་ཐིགས་པ་ཐིགས་ཐིགས་བབས་པ་ཡིན་ན། མཐའ་མ་ལ་ཆུ་སྟོང་པ་ཆེན་པོ་བྱས་ན་ཡང་གང་འགྲོ་གི་ནང་བཞིན། སྒོམ་ཟེར་མཁན་དེ་ཡུན་ཐུང་གྲངས་མང་ཅིག་བརྒྱབ་ན་འབྲས་བུ་ཡོང་གི་རེད། ད་དེང་སང་འདི་ཚོ་ལ་ད་འཕྲུལ་ཆས་རིགས་མང་པོ་བྱས། འདི་ཐོག་ནས་ང་རང་ཚོ་སེམས་དེ་དཔེ་ག་རེ་ཟེར་དགོས་རེད། ཅིག་བཟོད་པ་མེད་པ། དགའ་ཆོག་ཆོག་སྡུག་ཆོག་ཆོག་ཨ་ནི་དཔེ་ཅིག་ཚོར་བ་གསལ་པོ་ཅིག་དེ་འདྲ་ཆགས་ཡོད་ས་རེད། དེ་ཡིན་དུས་ད་འདི་གི་ཐོག་ནས་ དེ་ནས་ཕྱི་དངོས་པོ་དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ་གི་རེད་དེ། དེ་ནང་བཞིན་དུ་ནང་སེམས་ཀྱི་ཅིག་ཞི་བདེ་དེ་ཚོ་ཡར་རྒྱས་མ་བྱུང་བ་ཡིན་ན། དེང་སང་མི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དེ་ནས་ཁ་ཤས་ལ་ཡ་སེམས་ལ་དངངས་འཚབ་ཀྱི་ན་ཚ། ཁ་ཤས་ལ་ཡ་དེ་ནས་ཅིག་སེམས་སྡུག་ཁ་ཤས་ལ་སེམས་ལ་ཡ་ནུས་པ་མེད། ཁ་ཤས་ང་རང་ང་རང་ལ་ཅིག་ག་རེ་ཟེར་དགོས་རེད། བརྙས་ནས་ཅིག་ང་འཇོན་ཐང་མེད་པ། ང་འདི་འདྲའི་གང་ཡང་འཇོན་མི་ཐུབ་མཁན་ཡིན་བསམ་ན། ཁ་ཤས་དཔེ་དོན་དག་མེད་པ་སེམས་ཁྲལ་དང་དངངས་འཚབ་དང་དེ་མང་པོ་ཡོང་གི་འདུག་བ། ད་དེ་ནས་ཡོང་དུས་དེ་ཚོ་ལ་ཞི་ཡའི་ཐབས་གལ་ཆེ་ཤོས་ག་རེ་ཟེར་ན། ད་དཔེར་ན་ཅིག་སྨན་འདྲ་བོ་ཞིག་ཟ་བ་ཡིན་ན། ཕྱི་རྒྱལ་གྱི་འདི་འདྲའི་སྨན་ཡོད་རེད་དེ། གནས་སྐབས་གནས་སྐབས་མ་གཏོགས་ཕན་ཐོགས་མ་རེད། འདིའི་ཐོག་ནས་ཡང་ཅིག་གཟུགས་པོ་ལ་ན་ཚ་འདྲ་མི་འདྲ་གསར་པ་ཡོང་ཡ་ལ་སོགས་མང་པོ་ཡོད་རེད། དེ་ནས་ཐབས་ཤེས་ཡག་ཤོས་དེ་ང་རང་ཚོ་བོད་ལ་སྔོན་མ་ནས་ཡོད་བསྡད་མཁན་ད་སྒོམ་གྱི་དེ་ནས་ཉམས་ལེན་གནང་ཡ་དེ་གནང་བ་ཡིན་ན། དེ་ནས་ཅིག་ཁོ་རང་དེང་སང་གི་དུས་ཀྱི་སེམས་ཀྱི་ན་ཚ་འདྲ་མི་འདྲ་རིགས་ལ་སོགས་པ། སེམས་ནད་ཞི་བ་གཅིག་པུ་མ་ཡིན་པ། འདིའི་ཐོག་ནས་ང་རང་ཅིག་སེམས་འདྲ་བ་ཡིན་ན་ཅིག་སྤྱང་འགྲོ་ཡ་འདྲ་བོ་དང་། སེམས་ཁ་ཕྱེ་ནས་ཅིག་མི་གཤིས་ཡག་པོ་འགྲོ་ཡ། སྐྱིད་པོ་ཞི་བ་བདེ་བ། ཨ་ནི་ཅིག་སློབ་སྦྱོང་བྱེད་ལ་སོགས་ལས་ཀ་གང་ལ་ཡང་ཕན་ཐོགས་པ། ད་རྣལ་འབྱོར་མ་ད་འདྲ་བྱས་ནས་རིལ་འགྲོ་ཡ་དེ་ཚོ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཅིག་དོན་དག་སྒོམ་ཟེར་ནས་རྒྱབ་ཐུབ་པ་ཡིན་ན། ཡིན་གཅིག་མིན་གཉིས་རི་ལ་མ་འགྲོ་ན་ཡང་འགྲིག་གི་ཡོད་རེད། ད་གིན་ཞུས་པ་ནང་བཞིན་སྒོམ་ཟེར་མཁན་ག་དུས་ཡིན་ན་རྒྱབ་ཆོག་རེད། ག་པར་ཡིན་ན་རྒྱབ་ཆོག་རེད། ཞུས་པ་ནང་བཞིན་དེ་རེད། དེ་ཡིན་ན་ད་ལྷག་པར་དུ་དེང་སང་ང་རང་ཚོ་གཞོན་སྐྱེས་དེ་ཚོ་ཡིན་ན་ཅིག་ད་ང་རང་ཚོ་ག་རེ་ཟེར་དགོས་རེད། སྒོམ་དེ་ཚོ་ང་རང་ཚོ་བོད་ལ་ལོ་སྟོང་ཕྲག་རེ་ལྷག་པ་དར་སོང་བ། ང་རང་ཚོ་བོད་ཀྱི་དཔེ་བཞག་པ་ཡིན་ན་སྤྱི་ནོར་འདྲ་བོ་ཅིག་ནོར་བུ་གི་མཛོད་འདྲ་བོ་ཅིག་རེད་བ། དེ་ནི་དེ་ང་རང་ཚོ་གི་བདག་པོ་རྒྱབ་ཐུབ། དེ་ཐོག་ལ་ང་རང་ཚོ་སྒོམ་རྒྱབ་པ་ཡིན་ན། དེ་སྒོམ་རྒྱབ་པ་དེ་གི་ཐོག་ནས་ང་རང་མི་ཚེ་ལ་ཡང་ཕན་གྱི་ཡོད་རེད། སེམས་ལ་ཞི་བདེ་ཡོང་གི་རེད། ཨ་ནི་ང་རང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཅིག་ཆོས་ཀྱི་སྙིང་པོ་ངོ་མ་དེ་སེམས་ཀྱི་རྒྱུད་ལ་སྦྱར་ནས། ཨ་ནི་ང་རང་སེམས་རྒྱུད་ཀྱི་ཉོན་མོངས་པ་དང་སྡུག་བསྔལ་བ་ཞི་ཐུབ། བྱམས་པ་དང་སྙིང་རྗེ་དང་། ཨ་ནི་ཡེ་ཤེས་དེ་ཚོ་རྒྱས་ཐུབ་པ་ཡིན་ན་ད་ཆོས་ཀྱི་སྙིང་པོ་དེ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་ཆོས་ཀྱི་རྩ་བ་དེ་སེམས་དེ་འདུལ་དགོས་པས། སེམས་འདུལ་བར་བྱེད་པ་ལ་སྒོམ་མ་བརྒྱབ་ན་སེམས་འདུལ་ཡས་ཀྱི་ཐབས་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་དེ་ནས་ང་རང་ཚོ་བོད་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཆོས་ཀྱི་ཐོག་ནས་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ནས་ཡིན་ན་འདྲ། ང་རང་བོད་པ་རང་གི་སྒེར་གྱི་ཐོག་ནས་ཡིན་ན་འདྲ། དེ་འདྲ་བྱས་ནས་གཞོན་སྐྱེས་དེ་ཚོ་ཡིན་གཅིག་མིན་གཅིག་ད་གཞོན་སྐྱེས་མེད་པ་སུ་ཡིན་ན་ཡང་སྒོམ་ཁྲིད་ཞུས་ནས་སྒོམ་རྒྱབ་ཐུབ་ཡ་དེ་དཔེ་གལ་ཆེན་པོ་འདུག་དྲན་འདུག་ད་ད་ལྟ་ང་བཤད་འདི་ཞི་གནས་རེད། ད་འདིའི་ཐོག་ནས་ཡང་ད་སྤྱིར་བཏང་ལྷག་མཐོང་ཟེར་དུས་དེ་ནི་བདག་མེད་པའི་དོན་གཏན་ལ་ཕབ། ད་དེ་ལ་དཔྱད་པ་དགོས་རེད། དཔྱད་སྒོམ་ཟེར། དང་པོ་ཞི་གནས་ཡོང་དགོས་རེད། ཞི་གནས་དེ་ཚོ་གྲུབ་ཚར་བ་ཡིན་ན་ནི་དཔྱད་པ་བྱས་ནས་དེ་ནི་ཆོས་ཀྱི་གནས་ལུགས་དེ་ལ་ཡང་དཔྱད་པ་བྱས། དཔེར་ན་བདག་ཟེར་ན་ད་དང་པོ་བདག་ངོས་བཟུང་། དེ་ནི་བདག་ཁོ་རང་འདི་གི་ངོ་བོ་ལ་བལྟ། བདག་ཟེར་མཁན་འདི་གཅིག་ང་རང་སེམས་ཀྱིས་སྒྲོ་བཏགས་ནས་བཞག་པ་མ་གཏོགས་དངོས་གནས་དྲང་གནས་བདེན་གྲུབ་མེད་པའི་དོན་དེ་ལ་སེམས་ལ་བཞག་འདི་ང་ལ་མཉམ་པར་བཞག་པ་ཡིན་ན་ལྷག་མཐོང་ཟེར། ད་འདི་མ་ཡིན་པའི་གི་ཡང་བྱམས་པ་དང་སྙིང་རྗེ་སྒོམ་ཡས་ལ་སོགས་པ་དང་མི་རྟག་པ་སྒོམ་ཡས་ལ་སོགས་པ་སྒོམ་གྱི་རིམ་པ་མང་པོ་ཅིག་ཡོད་རེད། ཡིན་ན་ད་སྤྱིར་བཏང་སྒོམ་ཟེར་དུས་ཚུར་བསྡུས་པ་ཡིན་ན་ཞི་གནས་དང་ལྷག་མཐོང་ཟེར་དེ་གཉིས་ནང་ལ་བསྡུ་འགྲོ་གི་རེད།